ད་ང་ལོ་40སླེབས་ཀྱི་ཨ་ནི་པ་ཕ་མེད་བྱས་བྱས་ལོ་9འགྲོ་གི་རེད། ཨ་ནི་རྒྱག་རེས་རྒྱབ་བྱས་ཨར་ཀོ་སྤྲད་ཡ་མི་འདུག་སྒོར་མོ་20ཀོ་སྤྲད་མི་འདུག་འདི་ག་འདྲས་ར་བྱས་ནི་གང་ཡིན་ན་བསམ་ནས། ཨ་མ་ལགས་ཀྱིས་ཁྱེད་རང་དགོང་དག་ཉལ་བཅུག་མ་བཅུག་པ་རྒྱག་རེས་རྒྱབ་གི་ཟེར་ན་ག་འདྲས་སེ་རྒྱབ་དགོས་རེད་ད། ཉི་མའི་གི་ལས་ཀ་ཕྱིན་རེད་པ། ཁྱེད་རང་ཁ་པར་འདུག་སེ་ཉར་ན་ད་སྐད་གོ་གི་མི་འདུག་ལ། ང་ལ་ལ་ཟེར་ཨ་ལ་བ་ནི་ཨར་ཇི་ཞིག་བ་ཨོ་དི་ཅམ་འགྲོ། ཨོ་དི་བྱེད་ཀྱི་ལ། བཟོ་དེ་ཕ་མ་སྐུ་མཁྱེན་ཚང་མས་关注དང་点赞རྒྱབ་རོགས་གནང་། བཟོ་དེ་ཕ་མ་ང་ཚོ་粉丝རྙིང་པ་ཚང་མ་ང་ཚོ་དམག་སྤྱི་དེ་གའི་སྐུ་མཁྱེན་དེ་གར་ཡི་གེ་རྒྱབ་ཤེས་མཁན་ཅིག་རྒྱབ་ད། རྒན་ལགས་ལ་关注རྒྱབ་རོགས་ཅིག་ལབ་རོགས་ཞིག་ད་ངོ་། སྐུ་མཁྱེན་སྐུ་མཁྱེན་ང་དེ་ལས་ཀ་བྱེད་ཀྱི་བྱེད་ཀྱི་ཡང་关注རྒྱབ་ཟེར་ན་དེ་ག་རེ་ཟེར་ལས་ཀ་བྱེད་ཀྱི་བྱེད་ཀྱི་ཡང་ཅིག་མ་ཐོན་ངས་ཟུར་བྱེད་ཀྱི་འདུག 关注རྒྱབ་རོགས་གནང་སྐུ་མཁྱེན་བཟོ་དེ་ཕ་མ་关注རྒྱབ་རོགས་གནང་བཀའ་དྲིན་ཆེ་ངོ་། བཀའ་དྲིན་ཆེ། 关注རྒྱབ་རོགས་གནང་། དོ་དགོང་དགོང་དག་粉丝དེ་11500ལ་སྐྱེལ་རོགས་གནང་བཟོ་དེ་ཕ་མ། 11500ལ་སྐྱེལ་རོགས་གནང་བཟོ་དེ་ཕ་མ། 关注རྒྱབ་རོགས་གནང་སྐུ་མཁྱེན་关注རྒྱབ་རོགས་གནང་བཀའ་དྲིན་ཆེ། ཐུགས་རྗེ་ཆེ་ཞུ་ཡ་ཁྱེད་རང་ཚོ་སྐུ་ལས་ཁག་སོང་། 关注རྒྱབ་རོགས་གནང་关注རྒྱབ་རོགས་གནང་། ཁྱེད་རང་གི་ཨ་མ་ལགས་ལོ་ག་ཚོད་རེད་ལགས། ལོ་དེ་རེད། 71། ལོ་71རེད་པ། པཱ་ལགས་ག་དུས་ཐེབས་རེད་ལགས། པཱ་ལགས་ཕྱིན་རྗེས་ལོ་9འགྲོ་གི་རེད། ལོ་9ལ། ལགས་ལགས་སེ། ཁོ་རང་གིས་རྟག་པར་ག་རེ་ཟེར་གྱི་འདུག་ཁྱེད་རང་ལ་ཡ། དཔེར་ན་ཆ་བཞག་ན། ཨ་མོ་རྒྱག་རེས་རྒྱབ་བྱས། དཔེར་ན་ཆ་བཞག་ན་ཅིག་གསུངས་དང་། སྤུ་གུ་ཆུང་ཆུང་བཟོ་འདྲ་ཅིག་བྱས། རེད་རེད་རེད། གཏན་འཁེལ་རེད། རྒྱག་རེས་རྒྱབ་ཀྱི་རེད། སྤུ་གུ་ཆུང་ཆུང་བཟོ་འདྲ་བྱེད་ཀྱི་རེད། སྐད་ཆ་ག་རེ་བཤད་ཀྱི་འདུག་དཔེ་བཞག་དང་། ཁ་ལག་ཅིག་བཟོས་པ་རེད་པ། ཨ་ནི་ཁ་ལག་འདི་མ་རེད་ཟེར་གི། ཨ་ནི་དུག་ལོག་ཅིག་ཉོས་པ་འདི་མ་རེད་ཟེར་གི། ཨ་ནི་ལས་ཀ་ག་རེ་བྱེད་ནའི་འདི་མ་རེད་རྐྱང་རྐྱང་ཟེར་གི། ཨ་ནི་ཅ་ལག་ཅིག་ཉོས་ནའི་ཅ་ལག་ཆ་ཚང་བྱེད་གི། ཨ་ནི་ག་རེ་བྱེད་དགོས་ཡིན་མིན་ཧ་གོ་མི་འདུག་ཁོ་རང་སྨན་ཁང་ཁྲིད་མྱོང་ཡོད་པས། སྨན་ཁང་ཁྲིད་མྱོང་ཡོད། ན་ཚ་གི་སྐྱེ་མི་འདུག་ཟེར་ད། སེམས་ཁམས་ལ་ན་ཚ་ཡོད་རེད་ལ། ན་ཚ་མེད་མ་རེད་ཨུང་ཨ། ན་ཚ་སེམས་ཁམས་ལ་ཡོད་རེད། ཨ་ཡ། ཨོ་དེ་བྱེད་དཀའ་བོ་ཞིག་ན་ད་ང་ཁོ་རང་གཉིས་འཆམ་པོ་ཞེ་པོ་ཡོད་རེད་པས་ལ། ཁོ་གཉིས་འཆམ་པོ་ཞེ་པོ་ཅིག་འདྲ་ཟེར་ནས་ལས་རྒྱབ་ཅིག་འདྲ་ཡོད་མ་རེད། ང་རང་ཚོ་ཐད་གཏོང་ནང་ལ་མི་ཚང་མ་ལོ་ཅིག་གསན་ན་ཨ། ང་ཚོ་ཚང་མ་ལོ་ཕ་མས་སྐྱེས་ཡོད་རེད་པ། ང་རང་ནས་འགོ་བཙུགས་བྱས། ང་ཚོ་སྐྱེས་བྱས་ལོ་3-4ནས་བྱས་བྱས་ལོ་7ཙམ་བར་དུ་ཁྱེད་རང་ཚོ་དྲན་གྱི་འདུག་གས། ཕ་མ་ལ་གནོད་ག་ཚོད་སྐྱེལ་ཡོད་མེད། ཕ་མ་ལ་སྐུ་ལས་ག་ཚོད་བཟོས་མེད། ཁག་པོ་ག་ཚོད་བཟོས་མེད། སྤྱོད་པ་ག་ཚོད་བསྟན་མེད། ཁྱེད་ཚོ་དྲན་གྱི་འདུག་གས། ཁྱེད་ཚོའི་སེམས་ནང་སྡུག་བསྔལ་ཆེ་ཡོད་མ་རེད། ད་ང་ཚོ་ལོ་8-9ནས་བྱས་བྱས་ཧ་ཉིད་གོ་ཉན་གྱི་སྤུ་གུ་དེ་འདྲ་ཡིན་ན། ཨ་ཙི་ང་དེ་དུས་ཙམ་པ་ངའི་ཕ་མ་དེ་འདྲས་བྱེད་མྱོང་། ང་ཆུང་ཆུང་གི་དུས་ངའི་ཕ་མ་དེ་འདྲས་བྱེད་མྱོང་། ད་གནོད་སྐྱེལ་བྱས་ཕ་མ་དེ་འདྲས་བྱེད་མྱོང་ཧ་གོ་གི་རེད་ད། ཡིན་ནའི་ཁྱེད་རང་གི་ཕ་མས་ཁྱེད་རང་གཡུག་བཞག་ཡོད་རེད་པས། རེད། མཁྱེན་སོང་ཨ་ཅག་ལགས་སོ་རྒན་ལགས། ངས་སྐད་ཆ་དེ་འདྲ་ཞིག་ལབ་ན་ཁྱེད་རང་ལམ་སང་ཧ་གོ་གི་རེད། ངས་ཨ་མ་ལགས་ཚབ་བྱས་བྱས་ཁྱེད་རང་ལ་ཡ་དགོངས་མ་ཚོམ་ཞུ་ཡ་ཡིན། གང་ཡིན་ཟེར་ན་ཚང་མ་མི་རེད། སྐུ་ལས་ཡོད་རེད། དངོས་གནས་སྐུ་ལས་ཡོད། རྒན་གོག་གིས་ཅིག་ག་རེ་ཟེར་དགོས་རེད། ཁ་ལ་མ་ཉན་པ་བྱས་བི་གའི་ག་རེ་བྱས་ནས་ཅིག་གནོད་སོར་སྐྱེལ་སྤུ་གུ་ཅིག་བྱས་ན་ཁྱེད་རང་ལ་དཀའ་ལས་ཞེ་དྲག་ཡོད་རེད་ད། བསམ་བློ་བསམ་ཤེས་ཐུབ་ཀྱི་ལ། ཡིན་ནའི་ལས་སྐུ་མཁྱེན། དེ་བས་ཀྱང་ཁྱེད་རང་གི་ངང་རྒྱུད་བྱས་བྱས་འདི་ལས་ག་འདྲས་བྱས་ནས་ཅིག་ཏིག་ཏིག་ཙམ་མར་ལྷིང་པ་བྱེད་ཀྱི་འདུག་དགའ་བ་བྱེད་ཀྱི་འདུག་འདི་རང་གི་ཐབས་ཤེས་བེད་སྤྱོད་བཏང་ན། དེ་ནས་ཨེམ་ཆི་ལ་སེམས་ཁམས་ཀྱི་ཨེམ་ཆི་དེ་འདྲའི་སྨན་ཁང་ཁྲིད་བྱས་སྐད་ཆ་བྱས། སྨན་ཟུར་དེ་ཏི་ཡ་ཏི་ཡ་དང་ཅིག་བལྟས་ན་མཁྱེན་སོང་ངས། དེ་ནས་ཁོ་རང་དུས་རྒྱུན་ག་རེ་བྱེད་ཡ་ལ་དགའ་པོ་ཡོད་རེད། དེའི་སྔོན་ཆད་ལ་ཏིག་ཙི་ཏིག་ཙི་ཁྲིད་ན། ཁྱེད་རང་གིས་ཡག་པོ་བྱས་པ་དེ་ཁོ་རང་གི་སེམས་ནང་ལ་ཡག་པོ་རེད་བསམ་པ་གཏན་འཁེལ་ཡོད་མ་རེད། ཁོ་རང་ག་རེ་བྱེད་བཅུག་གི་འདུག་ཁོ་རང་ཅིག་ག་རེ་བྱས་ན་དགའ་གི་འདུག་དེའི་སྔོན་ཆད་ལ་ཏིག་ཙི་བསམ་བློ་བཏང་བྱས་མཚམས་རེ་མཚམས་རེ་བསྟུན་ན་ད་ཨ་ནི་ཏིག་ཙི་དྲག་འགྲོ་གི་རེད་ཨུང་ཨ། དེ་ནས་ཡིན་གཅིག་མིན་གཅིག་སྐད་ཆ་ག་རེ་བཤད་དུས་ཙམ་པ་ཐོག་ཐོག་ཐོག་ཁྱོན་ནས་མ་ལབ། མཁྱེན་སོང་། ཁོ་རང་ག་ཚོད་ངར་དུས་ཁྱེད་རང་ལྷིང་པོ་བྱས་བཞུགས་ན་ད། ལགས་ལགས། དེ་འདྲས་བཞུགས་ཆེ་མ་གཅིག་ནས་སོ་སོ་གི་སེམས་དེ་གནོད་ཞེ་དྲག་ཡོང་མ་རེད། གཉིས་ནས་ཕར་ཕྱོགས་ལ་ཡ་དེ་བས་ཀྱང་情绪爆发བྱེད་ཀྱི་མ་རེད། ཕ་གི་རླུང་ལངས་ཆག་ཆག་ཆག་བྱེད་དུས་ཁྱེད་རང་གིས་འདི་ཤོད་ནས་ཁོག་ཁོག་ཁོག་བྱས་ན་བུ་དེ་བུ་དེ་པ་དེ་གཉིས་སུ་ཆགས་འགྲོ་གི་རེད། མཁྱེན་སོང་ངས། ལགས་ཕར་ཕྱོགས་ཀྱིས་གཅིག་བྱེད་དུས་ཙམ་པ་དེ་བས་ཀྱང་ཁྱེད་རང་ལྷོད་ལྷོད་གནང་ད། ལྷོད་ལྷོད། མ་ནེམ་ད། ལགས་སོ་རྒན་ལགས། ཡོང་མ་འདུག་གས་ལ། ལགས་སོ་ལགས་སོ་རྒན་ལགས། ཐུགས་རྗེ་གནང་། ཡིན་ནའི་ལས་སྐུ་ལས་ཡོད་རེད་མ་རེད། བསམ་ཤེས་ཐུབ་ཀྱི་ལ། སྐུ་ལས་ཡོད་རེད་ལ། ལགས་སོ། ཐུགས་རྗེ་གནང་། ང་ཚོ་ནང་ལ་ཡ་རྒན་གོག་ཚང་མ་ལོ་ལ་ཡ་མང་པོ་ཅིག་ལ་རྒན་གོག་ཡོད་རེད། རྒན་གོག་ནང་ལ་རྒན་གོག་གི་གཤིས་ཀ་དང་ཡང་ན་སོ་སོའི་གི་གནས་ཚུལ་ཉམས་མྱོང་གི་རྐྱེན་པས་རྒན་གོག་ཅིག་ཁ་ཤས་ཡིན་ན་ཚི་ཤང་ཚ་པོ་རེད་བ། ལྷིང་པོ་ཅིག་དཔེ་དེ་ཆོས་ཡོང་ཅིག་མ་ནི་གཏོང་། ཡང་རྒན་གོག་ཁ་ཤས་ཁ་མང་པོ་རྒན་གོག་ཁ་ཤས་ཡོད་རེད། ད་ཡིན་ནའི་འདི་ག་རེ་བྱས་ནའི་མ་བྱས་ནའི་ད་ང་ཚོ་ཕ་མ་རེད་ད། ངས་ད་ལྟ་ཁྱེད་རང་དཔེ་ཞུས་ཡོད་ནང་བཞིན་ང་ཚོ་ཆུང་ཆུང་གི་དུས་ལོ་3ནས་7-8བར་དུ་ང་ཚོ་སྤྱོད་པ་ག་ཚོད་བསྟན་རུང་གནོད་ག་ཚོད་སྐྱེལ་རེད། དེ་ནས་ལོ་10ནས་ག་ཚོད་བར་དུ་ང་ཚོ་གནོད་ག་ཚོད་སྐྱེལ་རེད། ང་ཚོའི་དུས་ཚོད་ཙམ་པ་སློབ་སྦྱོང་དང་དེ་ཚོ་ཡོད་མ་རེད་པ། དེ་སྤྲང་ལང་སིང་ཐོག་ལ་དཔེ་དེ་ག་ཚོད་གནོད་སྐྱེལ་གི་རེད། གྲོང་པའི་ཐོག་ལ་གནོད་ག་ཚོད་སྐྱེལ་གི་རེད། དེ་ཚོ་ཡི་བྱས་བྱས་ལས་ཕ་མས་གཡུག་བཞག་རྒྱུ་མེད་པ་སུ་གཅིག་ ཨོ་དེ་འདྲས་ཅིག་རེད་བསམ། ཁྱེད་རང་བསམ་བློ་འཚམས་འདྲི་མ་སྐྱིད་པ་ཡང་ན་འདི་ལ་ཁོང་ཁྲོ་ཟ་དུས་བསམ་བློ་དེ་འདྲས་ཅིག་འཁོར་ཐུབ་ན་ད་ཡང་ཕར་སངས་འགྲོ་གི་རེད། མཁྱེན་སོང་ངས། འདི་གཅིག་བྱས། ད་དེ་ནས་ད་དུང་ཉི་མ་ལགས་ཁྱེད་ཀྱི་མི་ཆགས་ཚར་བ་རེད། དུས་ཚོད་ཞེ་དྲག་ཡོད་མ་རེད། ཁྱེད་རང་གིས་དེ་བས་ཀྱང་ཅིག་སྔོན་མའི་གི་དེ་སྔོན་ཁོ་རང་ངལ་གསོ་ལ་ཡ་ངའི་ཨ་མ་ལགས་ག་རེ་བྱེད་ཡག་ལ་དགའ་པོ་ཡོད་རེད། གཞས་ཉན་ཡག་ཅིག་ཁ་ལག་ཟ་ཡག་ག་པར་འགྲོ་ཡག་དགའ་པོ་ཡོད་རེད། ཅིག་དུག་ལོག་ནས་འདྲ་ག་རེ་ནས་ག་རེ་དགའ་པོ་ཡོད་རེད། ཅིག་ཆུང་ཙག་ག་ན་ཆུང་ཆུང་ལས་མེད་ནས་ལས། སྒོར་མོ་10་20་ཅ་ལག་ལས་མེད་ནས་ཁྱེད་རང་གིས་ཅིག་རང་འགུལ་གྱིས་འདུག་ཅིག་གནང་དང་ག་ལེ་ག་ལེ་དྲག་འགྲོ་གི་རེད། འདི་དང་པོ་དེ་བྱས། གཉིས་པ་དེ་ཨ་མ་ལགས་ཀྱིས་འདུག་ཅིག་པག་པག་ཅིག་བྱེད་དུས་ཙམ་པ་ཁྱེད་རང་མཉམ་པོ་ཡང་ཀོང་ཀོང་ཟེར་མ་བྱེད་ད། ཨ་ནི་ཁོ་རང་ག་ལེ་ག་ལེ་འཇམ་ཡོང་གི་རེད། མཁྱེན་སོང་ངས། ལགས་སོ་རྒན་ལགས། ཨ་ནི་ལས་འདི་ག་རེ་ཟ། ལས་ཀ་མ་འགྲོ་ལབ་ར། ཨ་ནི་ལས་ཀ་ཕྱིན་རྗེས་གླ་འཁོར་ཕྱིན་འདུག་ད་སྐོར་ར་རྒྱུག་སྐུ་ཅིག་ལབ་ནས་ལས་པུས་མོ་བཙུགས་སྐུ་ཅིག་ལབ་ནས་ལས་འགྲོ་མི་འདུག་རྦད་དེ་ལས་ཀ་མ་ཤེས་གེ་གེ་བསམ་རྒྱུ་དྲན་རྒྱུ་མི་འདུག་ཨ་ནི། ལགས་ལགས། ལགས་ཐུགས་ཁག་མེད། ཡིན་ནའི་ཁྱེད་ནང་མ་རེད་ལ། ཁྱེད་ནང་མ་རེད་ཨང་ཨ། ཁྱེད་ནང་མ་རེད། ཨ་ནི་དངུལ་བསགས་བྱས་ག་ཚོད་རེད། ད་རྒན་འཁོགས་རེད་པ། ཨ་ནི་དངུལ་གས་ག་ཚོད་རེད། སྤུ་གུ་ནི་ལོན་ཚར་བ་རེད། ད་ང་ཚོ་ཆེན་པོ་ཆགས་སྤུ་གུ་སྐྱེས་ཚར་བ་རེད། ཨ་ནི་ག་རེ་སེམས་ཁྲལ་བྱ། གང་ཞིག་དངུལ་སྐོར་བསམ་གྱི་ད་འདི་དངུལ་སྐོར་བསགས་པ་རེད། དངུལ་བསགས་པ་རེད། ཨ་མོ། ང་ནི་འོ་དེ་སྐོར་རེ་སྐུ་ཅིག་ད་སྐོར་ར་རྒྱུག་ད་ད་རྒན་འཁོགས་ཤི་ནི་ཁྱེད་ནི། དེ་མ་ཎི་མ་ཤི་ཁྱེད་ཡོད་མ་རེད་ཟེར་ནས་ལས་ཨུ་ཚུགས་ཁོ་རེ་ཨ་མོ། ལས་ཀ་མ་ཤི་བསམ་རྒྱུ་དྲན་རྒྱུ་སྐོར་མི་འདུག་ལགས། བྱས་ཙང་ང་ཚོ་ཐད་གཏོང་ནང་ལ་ཡང་མི་6000་ཙམ་ཞིག་འདུག་ཁྱེད་རང་ཚོ་ཅིག་གཟིགས་ན་ད། ཁྱེད་རང་ཚོ་མིག་བཙུམ་བྱས་ངའི་སྐད་ཆ་ཞིག་ཉན་བྱས་བསམ་བློ་ཞིག་བཏང་ན། ང་ཚོ་འཇིག་རྟེན་འདིའི་སྒང་གི་མི་ཚང་མ་ལོ་དོན་ངོ་མའི་ཐོག་ལ་ཡ། རང་ཁེར་རྐྱང་རེད་འདུག་མི་འདུག་ད། རང་ཁེར་རྐྱང་རེད་འདུག་མི་འདུག་ཁྱེད་རང་མིག་བཙུམ་ན་ད། ཚང་མ་མིག་བཙུམ་ད། དྲན་ཙང་རྒྱབ་མི་དགོས། ཚང་མ་མིག་བཙུམ་ད། ཁྱེད་རང་ནས་མིག་བཙུམ་ན་ད། ང་ཚོ་འཇིག་རྟེན་འདི་སྒང་གི་མི་ང་ཁྱེད་རང་ནས་ཁྱེད་རང་གི་ཕ་མ་པ་ཕ་ཨ་མ་ཡང་ན་ཚང་མ་ནས་འགོ་བཙུགས་བྱས་ཚང་མ་དངོས་གནས་བྱས་ན་ཁེར་རྐྱང་རེད་འདུག་མི་འདུག་ད། སུ་གཅིག་གིས་ང་ག་རེ་དགའ་པོ་ཡོད་རེད། ང་ག་འདྲས་བྱས་ན་སྐྱིད་པོ་ཡོད་རེད་བཏང་མཁན་ཅིག་ཡོད་མ་རེད་ད། ཕར་ཕྱོགས་ཀྱི་བསམ་པ་འདི་འཁྱེར་བྱས་རང་འདི་འདྲས་བྱེད་དགོས་རེད། ཕན་འབྲས་མ་རེད། འདི་ཡག་གི་རེད། འདི་སྡུག་གི་རེད། འདི་ཁྱོད་འགྲིག་པ་རེད། འདི་ནོར་བ་རེད་ཟེར་མ་གཏོགས་ང་ག་འདྲས་ཅིག་བྱེད་འདོད་ཡོད་རེད་བསམ་བཏང་མཁན་ད་ཡོད་མ་རེད། 所以说 ང་ཚོ་རྒྱ་སྐད་ནང་ལ་ཡང་每个人其实都是孤独的 ཟེར་གི་འདུག་མི་ཚང་མ་ལོ་དོན་ངོ་མའི་ཐོག་ལ་ཡ་ད་ཁེར་རྐྱང་རྐྱང་རྐྱང་ད་ཁེར་རྐྱང་རྐྱང་རྐྱང་། ང་ཚོ་སྐྱེས་མ་ནས་བྱས་ཆུང་བ་ནས་བྱས་ད། ཆུང་བའི་ངོས་ནས་ཞུས་སོང་ན་ཕ་མས། སློབ་གྲྭའི་ནང་ནས་སྤུ་གུ་བྱོན་ནང་ལ་ཡ་ཅིག་ལབ་སོང་ན་རེད་པ། ཁྱོད་རེ་སྡུག་བྱས་ཤག་ཟེར་གི་སྐད། ཁྱོད་ཕ་གི་ཅིག་བྱས་ཞབས་འདྲེན་བྱས། ཁྱོད་ལྟོས་དང་འཛིན་གྲྭའི་ནང་ནས་རྐུབ་ལྟོས་འདི་འདྲས་ལས་ཧང་ཧང་ཧང་། ཡིན་ནའི་སྤུ་གུ་འདི་འདི་འདྲས་སྤུ་གུ་འདི་ག་རེ་བྱས་ན། སྤུ་གུ་འདི་ལྟོས་ཨ་སེམས་ནང་ག་རེ་སེམས་ནང་འདི་ཅིག་ག་ནས་མ་བྱུང་བ་ཡིན་ན་འདི་ལྟ་མཁན་ཅིག་ཡོད་མ་རེད་ད། དེ་ནས་ང་ཚོ་ལོ་20འི་ནང་སླེབས་མཁན་དེ་ཚོ་ད་ལྟ་སྤྱི་ཚོགས་སྒང་ལ་མར་ཐོན་བྱས་ཅིག་སོ་སོ་མགོ་ཚོས་ལ་མ་ཚོས་ག་པར་འགྲོ་དགོས་མེད་ཧ་གོ་མཁན་ཡོད་མ་རེད་དེ། ཡིན་ནའི་ལས་འདི་ལས་ཡ་ཨ་ཙི་ད་འདི་སྙིང་རྗེ་ཨ་ད་འདི་ཅིག་ཧ་གོ་གི་ཡིན་ན་འདི་ཁ་ལག་ཟ་ཡོད་ན་འདི་ཅིག་ལས་ཀ་ཅིག་འཚོལ་ཡོད་ན་ག་འདྲས་བྱེད་ན་བསམ་མཁན་ཡོད་མ་རེད་ད། ལས་ཀ་འཚོལ་གི་མིན་པས་ད་ཁྱོད་ལོ་ག་ཚོད་སླེབས་ཏོ། ཁྱོད་ག་རེ་བྱས་བསྡད་ཀྱི་ཡོད། ད་སྤང་རྐྱང་རྒྱབ་བྱས་འདི་རྐྱང་རྐྱང་ད། ད་འདི་ང་ཚོ་བཟའ་ཚང་ཟིན་བྱས་སྤུ་གུ་སྐྱེ་འགྲོ་འདི་ཚོ་ཚང་མ་ལོ། བཟའ་ཚང་གི་བར་དུ་ལ་ཡ། རང་ག་པར་ཡོད་ཕ་གི་བྱས་པས། སྤུ་གུ་ལེན་པས། རང་ག་པར་གླ་ཆ་ག་པར་ཡོད། ཟླ་བ་འདི་ནི་དངུལ་འདི་ཚང་མི་འདུག་ག་ཁྱིམ་ཕ་གིའི་ཁང་བདག་གིས་འདི་ཁྱོད་ཟེར་གི། འདི་དོན་དག་བཅོས་ཟེར་གི། འདི་མ་གཏོགས་ཅི་ད་འདི་དེ་རིང་དཀའ་ལས་རེད་ཅི་ཁ་ཡིན་ན། ད་འདི་དེ་རིང་ལྟོ་རག་ཡོད་ན་འདི་ལྟ་མཁན་ཅི་ཡོད་མ་རེད་ད། ད་དེ་ནས་ལོ་40འི་ནང་ལ་སླེབས་རྒྱུ་བཟའ་ཚང་རྙིང་པ་དེ་ཚོའི་བར་ལ་ཡ་ཡིན་ནའི་ད། ད་ཅིག་བལྟས་ཤིང་བལྟས་ཤིང་དོམ་གྱི་སོ་རེ་མདོག་ཉེར་ཉེར་གཟུགས་པོ་ཐུང་ཆུང་ཆུང་རོ། སྙེ་མ་འདི་ཚོ་རྡོག་རྡོག་རྡོག་འགྲོ་དུས་ད་ཅིག་ག་རེ་ཟེར་རེད། འདི་ལ་ཅིག་ག་འདྲས་ཟེར་རེད། ད་པ་ཅིག་གཞན་པ་ལོག་འགྲོ་ཡ་ཅིག་མ་གཏོགས་ཨ་ཙི་ད་འདི་སྙིང་རྗེ་ཨ་འདི་སྙེ་མ་ལོ་འདི་ཚད་ནས་ཆེ་ང་སྙིང་པོ་ཡོང་རྒྱུ་རེད་ད་བསམ་བློ་བཏང་མཁན་ཅིག་ཡོད་མ་རེད། ད་ཧ་ཅང་གི་ཉུང་ཉུང་། ད་དེ་ནས་ང་ཚོ་ཕ་མའི་ངོས་ནས་གང་ལ་སླེབས་སོང་ད་ག་རེད་ད། ད་ཕ་མའི་གི་ཁྱེད་རང་ད་ལྟའི་ཨ་མ་ལགས་ནང་བཞིན་འདི་དངུལ་དེ་འདྲས་དགའ་པོ་བྱེད་ཡ་རྒྱུ་མཚན་ག་རེ། འདི་མེད་པ་བྱས་བྱས་ཤི་འགྲོ་དུས་ཙམ་པ་དངུལ་འཁྱེར་ཡ་མེད་པ་འདི་ཤེས་ཀྱི་མ་རེད་པས། མ་རེད་ལ། སྤུ་གུ་ཆུང་སྤུ་གུ་དེ་ཚོ་ལ་སེམས་ཁྲལ་ག་ཚོད་བཟོས་བཞག་རེད་ད་དངུལ་གྱི་རྐྱེན་པས། བྱས་ཙང་ཨ་མ་ལགས་འདི་ལོ་དེ་འདྲས་སླེབས་ནས་པཱ་ལགས་སོ་སོ་ཁྱོ་ག་མེད་པ་བྱས་ནས་ད་དུང་ལས་ང་ཅིག་འགུལ་སྐྱོད་རྒྱབ་ཡག་གི་མེད་ནས་ལས་ང་དངུལ་བསགས་དགོས་སྤུ་གུ་དེ་ཚོ་ཅིག་བྱེད་འགྲོ་གི་ད་དེ་གི་དེ་འདྲས་འཇགས་བསྡད་ཡོད་ད་ཁོ། རྒྱུན་ཁོ་ར་སེམས་ནང་རུས་ཁོག་ཁོ་རའི་ནང་འདི་འདྲས་འཇགས་བསྡད་ཡོད་ད། བྱས་ཙང་རྣམ་པ་ལྷན་རྒྱས་ཚོ་ང་ཚོ་མི་ཚང་མ་ལོ་ཁྱེད་རང་ཚོ་མིག་བཙུམ་བྱས་བསམ་བློ་བཏང་ད་ད། སྤུ་གུ་ལོ་ཆུང་ཆུང་ནས་བྱས་བྱས་ཕ་མ་རྒན་གོག་བར་དུ་བསམ་བློ་བཏང་ད་ཁྱེད་རང་ནས་ཚུད་བྱས། ང་ཚོ་ཚང་མ་ཁེར་རྐྱང་རེད་འདུག་རེད་མི་འདུག་ད། ཁེར་རྐྱང་རེད་འདུག་རེད་མི་འདུག་ད། ངས་ཁྱེད་རང་ད་ལྟ་ཞུ་ཡ་འདི་ད་རེད། ཁྱེད་རང་ད་ལྟ་རེད། ཁྱེད་རང་ད་ལྟ་བཤད་བསྡད་ཡ་ཨ་མ་ལགས་ལ་བཤད་བསྡད་ཡ་དེ་ཚོ་ཚང་མ་ཁྱེད་རང་གི་བསམ་ཚུལ་རེད་མ་རེད། རེད། ཨ་མ་རང་ད་ག་རེ་བྱེད་ཡོད། ཨ་མ་འདུག་སེ་ཤི་འགྲོ། ཨ་མ་རང་ད་ཁོང་ཚོ་དེ་ཕྱིར་རང་ངོས་ནས་རེད། ཕྱོགས་གཅིག་ངོས་ནས་བཤད་ན་དངོས་གནས་རེད། ཁྱེད་རང་གིས་རེད་དྲག་དྲག་བྱེད་ཤེས་དགོས་རེད། ཡག་ཡག་བྱེད་ཤེས་དགོས་རེད་བསམ་པ་དེ་དངོས་གནས་རེད། ད་ཡིན་ནའི་ཁྱེད་རང་གིས་ཨ་མས་དེ་འདྲས་བྱེད་དགོས་ཡག་གི་རྒྱུ་མཚན་ག་རེ། ཨ་མའི་སེམས་ནང་ལ་ག་རེ་འདི་བསམ་དཔྱད་ཐུབ་ཀྱི་མ་རེད་ད། བྱས་ཙང་ངས་ཁྱེད་རང་ལ་ཡ་མཐའ་མ་དེ་ག་རེ་ཞུ་ཡ་ཡིན་ཟེར་ན། སྐུ་ལས་ཁག་སོང་། ཐུགས་ཁག་མེད། ཡིན་དེ་ཡིན་ལ། སྐུ་ལས་ཁག་སོང་ལ། ད་ཡིན་ནའི་ལས་སྐུ་མཁྱེན་སྡུག་རུས་རྒྱབ་རོགས་གནང་། ཨང་བ། ད་མགྱོགས་པོ་མགྱོགས་པོ་རེད་ལ་སྐུ་མཁྱེན། ཨང་བ། ལགས་སོ་རྒན་ལགས། ཐུགས་རྗེ་ཆེ། ཐུགས་རྗེ་ཆེ། མཚམས་རེ་ཁོང་ཁྲོ་ཟ་བྱེད་དུས་ཙམ་པ་ང་ཚོས་ཆུང་ཆུང་ག་དུས་ནས་པཱ་ལགས་ཨ་མ་ལགས་གནོད་ག་ཚོད་སྐྱེལ་རེད། ཁ་ལ་མ་ཉན་པ་སྤྱོད་པ་ག་ཚོད་སྟོན་རེད། རེད་པས། ཁྱིམ་ཚང་ནང་ལ་ཆ་རྐྱེན་ཡག་སྡུག་ག་འདྲས་བྱུང་མིན་ཧ་གོ་གི་མ་རེད། ང་ཚོ་ལ་འདི་ཡོད་དང་མེད། པ་ཕས་ཨ་མས་བྱེད་ཐུབ་ཀྱི་ཡོད་དང་མེད། ཉོ་ཐུབ་ཀྱི་ཡོད་དང་མེད་ཧ་གོ་གི་མ་རེད་དེ། ང་ཚོས་ག་ཚོད་གནོད་སྐྱེལ་ཤག་རེད་ད། ཨ་ཙི། དེ་དུས་ཚེ་ང་ཚོ་གཡུག་བཞག་ཡོད་མ་རེད། ང་ཚོ་ལོ་10་20་ནས་བྱས་བྱས་ཆང་ས་རྒྱབ་ཡ་དགའ་རོགས་བཙལ་ཡ་ལས་ཀ་བྱེད་ཚད་ལ་གཉིད་ལམ་མ་གཉིད་དེ་ཚོའི་སྒང་ལ་ང་ཚོ་ཕ་མས་དཀའ་ལས་ག་ཚོད་བརྒྱབ་ཤག་འདུག་ཅིག་སེམས་ཁྲལ་ག་ཚོད་ཆེ་རེད། ང་ཚོ་ཕ་མས་གཡུག་མེད་པ། ད་དེ་ཚོ་ཅིག་བསམ་བློ་འཁོར་ཐུབ་པ་ན་ད་ཨ་ནི་ཁྱེད་རང་གི་ཁོང་ཁྲོ་དང་མ་སོང་ནས་སྡུག་བསྔལ་ཟེར་ནས་ཏིག་ཙི་ཆུང་འགྲོ་གི་རེད་ལ། ལགས་སོ་རྒན་ལགས། ཐུགས་རྗེ་གནང་། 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 ཐུགས་རྗེ་གནང་རྒན་ལགས། 谢谢啊，所有的朋友们。 བྱས་ཙང་ང་ཚོ་དོན་ངོ་མའི་འཚོ་བ་འདི་ནང་ལ་ཡ་མང་པོ་ཅིག་ཁྱེད་རང་གིས་དངོས་གནས་ཀྱི་ཅིག་མི་དང་མ་སོང་ནས་དམར་ཧྲང་ཕིག་ནང་བཞིན་དམར་རྗེན་མཐོང་པའི་སྐབས་ལ་ཡ་ང་ཚོའི་འཚོ་བ་ཡང་ན་སྤྱི་ཚོགས་འདི་ཡང་ན་བརྩེ་དུང་ཡང་ན་མི་དང་མིའི་བར་གྱི་འབྲེལ་བ་ཚང་མ་ལོ་ལ་ཡ་ད་དཔེ་དེ་སེམས་ཤུགས་སྐོར་ཆག་འགྲོ་ད་ག་རེ། ག་པར་བལྟས་ནའི་ལས་ད་ཕན་ཐོགས་ཡག་སུ་ཡོད་མ་རེད་ད། དངོས་གནས་སུ་མཐོང་ཡག་ཡོད་མ་རེད་ད། གཅེས་སྤྲས་བྱེད་མཁན་སུ་མཐོང་ཡག་ཡོད་མ་རེད་ད། 所有的朋友们，真的。 ད་ཡིན་ནའི་ལས་ངས་དུས་རྒྱུན་ཁྱེད་རང་ཚོ་ཟེར་གི་འདུག་ཨ། སོ་སོ་ཡག་པོ་བྱེད་ཨ། ཡག་པ་ཡོད་རེད། དེ་ཚོ་ལ་ཡིད་ཆེས་བྱེད་བྱེད་རྒྱུགས་ཨ་ཟེར་དགོས་ཡ་རྒྱུ་མཚན་ག་རེ་ཟེར་ན་ང་ཚོ་ཚང་མ་སང་ཉིན་ཤི་མཁན་མ་རེད་ལ། ང་ཚོ་འཚོ་བ་སྐྱེལ་དགོས་རེད། ང་ཚོ་མུ་མཐུད་དཀའ་ལས་རྒྱག་དགོས་རེད། ད་དཀའ་ལས་རྒྱབ་ཡག་གི་དམིགས་ཡུལ་རེ་ཅིག་དང་རེ་བ་རེ་ཅིག་དགོས་རེད་པ། འོ་ད་འདི་འདི་རེད་ད། ང་འདི་འདྲས་བྱས་ན་ཨོ་ཙི་ཡོང་གི་རེད། 100%ཡོང་གི་རེད། ང་ཡག་པོ་བྱེད་མཁན་ཞིག་ཐུག་གི་རེད། འདི་འདྲས་ཀྱི་སེམས་ཤུགས་ཅིག་ད་དགོས་ཀྱི་རེད་པ། འདི་མེད་ན་ང་ཚོ་ཨ་ནི་ཅིག་མི་གསོན་པོ་དེ་དེ་ནས་སེམས་ཤི་བསྡད་མཁན་བཟོ་འདྲ་ཆགས་འགྲོ་གི་རེད་པ། བྱས་ཙང་ངས་དུས་རྒྱུན་ཁྱེད་རང་ཚོ་འདི་འདྲ་བཤད་རེད་རྒྱུ་མཚན་དང་རེད་ད། ཡིན་ནའི་ལས་དོན་ངོ་མའི་དམར་ཧྲང་ཕིག་ནང་བཞིན་རྟགས་མ་སྟོན་པ་ཆ་བཞག་ན་ད་འདི་འདྲས་ཅིག་རེད་ད། མཁྱེན་སོང་ངས། 所有的朋友们。好， བཀའ་དྲིན་ཆེ་ཞུ་བ་ཡིན། 谢谢啊。 好，下一位。 འདི་ཤོག་གུ་དེ་ཡོང་རོགས་གནང་། ཨང་ཀི་དང་པོ་རྒྱབ་རོགས་གནང་། ཨང་ངས་ཡར་འཐེན་ཆོག་ང་ཚོ་粉丝 拉དགོས་མཁན་དེ་འདྲ་ཡོད་ན་榜一、榜二、榜三 站起 ཨ། མཁྱེན་སོང་ངས། 榜一、榜二、榜三 站起 རོགས་གནང་། ཐུགས་རྗེ་གནང་། ཁྱེད་རང་ཚོ་粉丝 拉དགོས་མཁན་粉丝 གྲངས་བྱེད་དགོས་མཁན་དེ་འདྲ་ཡིན་ན་榜一、榜二、榜三 站 གནང་ཨ། ཨང་ངོ་། ཁ་ཐུག་དེ་ནས་ལ་ན་ངས་དེ་粉丝 拉ས་ཆགས་འགྲོ་གི་རེད། ང་པགས་སྐྱེད་བྱེད་ཀྱི་མ་བསམ་ཨ། ཨང་ངོ་། ལས་སྐུ་ཁམས་བཟང་། ཨོ་དབང་པོ་ས་མཚན་མོ་བདེ་ལེགས། ལགས་སོ་གསུང་རོགས་གནང་། ད་བུ་རང་ཐད་གཏོང་བྱས་ནས་བྱས། ད་ལྟ་བུ་དང་བེ་ད་དེ་དེབ་ད་ཤ་ཉི་མ་14་རིང་ག་གནས་མཇལ་བྱེད་ཀྱི། ད་ཡར་ད་བྱུང་མ་སོང་མི་ཤེས། ད་ཡང་དགོང་ཁ་དགོང་3་རེ་བྱས་ནས་འགོ་བཙུགས་བྱས་ཉན་པ་ཡིན། ད་ཐུགས་རྗེ་གནང་ཞུ་བ་གཅིག་ཡིན། ལགས་སོ། ང་དེ་ཉལ་ཡ་བུ་རང་དེ་འཛུལ་མྱོང་ཡོད། ལགས་ལགས། བུ་རང་ཕ་གིའི་ག་ས་ཐ་ཡང་ཏོག་ཕ་གིའི་གཅིག་ཚོགས་དུས་ང་ཁ་སང་ལོ་གསར་གོང་ལས་ཕ་གིའི་ཡོང་མྱོང་ཡོད། ལགས་ལགས། ད་བཀའ་མོལ་བར་དུ་ཚོ་ཡག་པོ་ཞེ་པོ་གསུང་མཁན་སྤྱི་ཚོགས་ཀ་ཕྲུ་གུ་ལོ་ཆུང་ཆུང་དེ་ཚོ་ཕན་ཐོགས་ཡོད་བྱས། ད་ང་རང་ཆ་བཞག་ནས་ལས་བཟའ་ཚང་ག་ཡིན་ང་བརྩི་པོ་ཡོད་ལ་ང་རའི་ཅོ་ལ་བརྩི་པོ་ཡོད། མོ་ང་ལོ་17་ནས་ཅོ་ངོ་ཤེས་པ་རེད། མོ་རང་ལོ་18་རེད། ང་ལོ་17་ཡིན། དེ་ནས་ཅིག་ང་གཉིས་དགའ་པོ་བྱས་བྱས་ཐོག་སུ་ཡོང་རྒྱུ་ཡིན། ད་ལྟ་བར་དུ་དཔེ་དེ་ད་མི་ཚེ་ལས་ད་ལྟ་བར་དུ་མི་ཚེ་འཁྱོལ་སོང་། ཕྲུ་གུ་གཉིས་ཡོད། ཨ་ནི་མོ་རང་ཆ་བཞག་ན་ང་བརྩི་པོ་ཞེ་པོ་ཅིག་རེད། མོ་རང་ཞིང་པའི་ཕྲུ་གུ་རེད། དེ་ལས་ད་ང་གྲོང་ཁྱེར་ཕྲུ་གུ་རེད་བ། ཨ་ནི་མོ་རང་སྤུན་ཀྱག་དེ་ནས་རུག་རུག་བྱེད་དུས་སྒང་པ་ཨ་ནི་བེ་ཅུ་ང་དེ་རིང་ཅི་ཅོག་དང་འོ་མ་གང་ག་རུག་རུག་བྱས་སོང་། ཨ་ནི་ང་དེ་རིང་བེ་ཅུ་ཏོག་ཙམ་ཅིག་བཏུང་ཆོག་ག་བྱས་ང་ཆོག་མཆན་ཞུ་རེད། ང་རེད་དེ་གཡོག་ཡོད་རེད། དེ་རིང་སྤུན་ཀྱག་གང་ག་འཛོམས་པ་རེད། དུས་ཆེན་རེད། སྐྱིད་པོ་བྱས་སྡོད་ལབ། ཨ་ནི་འོ་འདྲ་ལབ་བཞིན་མོ་རང་སྐྱིད་པོ་བྱས། མི་ཡག་གའི་སྒང་ལ་ཡང་ཡང་བིར་ཙི་བྱས་ནས་ཡར་ཅིག་འགྲོ་གི་ཡོད་ག་ལ། ཕྲུ་གུ་ལ་བྱམས་པོ་བྱས། ང་རང་ལ་བྱམས་པོ་བྱས། ད་ཡང་ང་རང་ཁ་ཚ་པོ་ཅིག་ཡོད། དམ་ཙང་ཡང་ང་དེ་བ་ཕྱི་ལོགས་ནས་ང་དེ་བ་ཡང་ཚོང་རྒྱབ་ནས་སོང་ཙང་མི་མ་སྐྱིད་བཟོས། ཡང་ང་ནང་ལ་ཡར་འགྲོ་དུས་ངས་མོ་རང་རླུང་དེ་ང་དེ་རིང་མི་འོ་འདི་བྱས་ཆོག་ང་སྐྱིད་པོ་བྱས་མི་འདུག་འདི་ལབ་ན་ཡང་ང་སེམས་གསོ་བཏང་འདི་འདྲ་བྱས་རྒྱ་རིགས་རྒྱབ་བཅས་བྱེད་མ་རེད། ད་ལྟ་བར་དུ་ད་ང་གཉིས་ལོ་17་ནས་མཉམ་དུ་ཤེས་པ་ཡིན། ད་ད་ལྟ་ལོ་53་དེ་བ་སླེབས་རེད། ང་གཉིས་མི་ཚེ་དེ་ག་ཙམ་ཕྱིན་ཚར་བ་རེད། ད་བུ་རང་དེ་རྟག་པར་འཛུལ་བྱས་ངའི་ཨ་མཆོག་ཉན་དུས་ཙམ་པ་མི་སུ་བཟའ་ཚང་གི་ནང་ལ་ཨ་ཅེ་ཡོད་གི་ཡོད་གི་རྒྱབ་ལོགས་ལ་ཨ་ཅེ་ཕྱི་ལོགས་གཅིག་འཚོལ་ཤག་སོ་སོའི་བཟའ་ཚང་བརྩེ་དུང་མེད་པ་བྱས། སྤུ་གུ་གདོང་དེ་གས་མ་མཐོང་བྱས། ཁྱིམ་ཚང་ཆ་རྐྱེན་དེ་ཚོ་མེད་པ་བཟོས། དཔལ་འབྱོར་སླེབས་ཡོད་པ་དེ་གས་ཕྱི་ལོགས་ལ་ཕུ་བརྒྱབ། མ་ཅང་བརྒྱབ། སྦག་བརྒྱབ། དེ་འདྲ་བྱས། ང་ཚོའི་བཟའ་ཚང་ཆ་བཞག་ན་ཕྱི་ལོགས་སྦག་བརྒྱབ་ཡ་ཡི་དགའ་པོ་ཡོད་མ་རེད་ལ། ཕྱི་ལོགས་ཁང་པར་འགྲོ་ཡ་ཡི་དགའ་པོ་ཡོད་མ་རེད། མཚམས་མཚམས་ང་རའི་རླུང་ལས་ལས་བཏིང་གི་ཡོད་པ། ད་དེ་བུ་རང་དེ་རྟག་པར་ཉན་བྱས་བསྡད་ཙང་ང་ཚོ་ཨ་ལས་དེའི་ནང་ལོགས་ནས་སློབ་སྦྱོང་བྱས་ཐག་པི། ད་སོ་སོ་སྐྱིད་པོ་ཡིན་པ་ད་སོ་སོའི་བཟའ་ཚང་ལ་ཡང་གཅེས་སྤྲས་ག་འདྲ་བྱེད་དགོས་ཡོད་མེད་ད་དེ་ཚོ་གང་ག་ཧ་གོ་གི། ཤེས་ཡང་དེ་ཚོ་བུ་རང་ཐེར་གཏོང་དེ་མ་གཏོང་ན་ཡང་ང་ཚོ་སོ་སོ་ཡིན་ཟེར་གི་རེད་པ། སོ་སོ་བྱམས་པ་བྱེད་མཁན་ག་ཚོད་ཡོད་ནའི་ལས་དོན་དག་དེ་ལས་ལྷག་ཙམ་ཅིག་རག་མོ་ངས་ལས་མི་གང་ག་འདོད་པ་ཆེན་པོ་རེད་པ་ལས་སུ་ཡིན་ནའི་ལས། ཡིན་ནའི་ལས་མི་དེ་འདྲས་བྱས་མེད། བུ་རང་འདི་ནས་བུ་རང་སྔོན་མ་ཐེར་གཏོང་བྱས་ནས་ཅི་ད་ད་ལྟ་བར་དུ་ཉིན་མོ་14་རིང་ག་ལྟ་ཡ་མ་བྱུང་མི་ཤེས་པའི་བལྟས་བལྟས་པ་ཡིན། བུ་རང་གི་མི་ལས་ལྟ་བ་ཡག་ད་སྐུ་མཁྱེན་ཡག་པོ་ཞེ་པོ་ཅིག་དེ་འདྲ་གསུང་གི། ཁོང་ཚོ་ལོ་ཆུང་ཆུང་ལས་སྐུ་མཁྱེན་ཕན་ཐོགས་ཞེ་པོ་ཅིག་ཡོང་པ། ད་དེ་བུ་རང་གི་ཅེས་ཟམ་མ་ཆད་བྱས་སྐུ་མཁྱེན་ཅིག་རྒྱུན་འཁྱོངས་བྱེད། དེ་ཁོ་གཉིས་ཀྱི་དེ་ག་འདྲ་ཟེར་དགོས་རེད་ད། ད་ལོ་ལོ་གསར་ནས་བྱས་འོ་དེ་འདྲ་བྱས་འབྲེལ་བ་བྱས། དེ་ཁ་པར་རྒྱག་འོ་དེ་འདྲ་འབྲེལ་བ་ཞེ་པོ་བྱེད་ཀྱི་ནི། ངས་འོ་དེ་འདྲའི་གོ་ཙང་འདི་ངས་ག་འདྲ་བཤད་དགོས་རེད་ད། ཁོང་ཚོ་སྐད་ཆ་ངས་ཉན་པོ་བྱེད་ཀྱི་ད་ག་འདྲ་ཁ་པར་ཉན་གྱི་ཡིན་ཟེར། ཨ་ནི་ང་གཉིས་འོ་དེ་འདྲ་བྱས་ཁ་རྩོད་ཞེ་པོ་ཅིག་ཤོར། ཁྱེད་གཉིས་འབྲེལ་བ་ག་རེ། འདྲ་ཅན་འདྲ། ང་གཉིས་འབྲེལ་བ་བཟའ་ཚང་། ང་ཨ་ཅེ་ཡིན། ཨ་ནི་ད་ལྟ་ཁྱེད་རང་གཞིས་བསྡད་མཁན་དེ་ཆགས་བསྡད་ཡོད་རེད་པས། དེ་བྱས་ཙང་། ཁྱེད་རང་གིས་ཁོ་གཉིས་ཁ་པར་ཕར་ཚུར་རྒྱབ་ཡ་དེ་ཚོ་ཉན་བྱས་དེ་གི་ཚུར་བཤད་བཤད་བསྡད་ཡོད་རེད་པས། བཤད་བཤད་བཏང་མཁན་སུ་རེད། ངའི་ཅོ། ང་དང་མོ་རང་ཁ་པར་རྒྱབ་པ་ཁྱེད་རང་ཉན་བསྡད་བྱས་ཟེར་གྱི་ཡོད་རེད་པས། འོ་འདྲ་ཟེར་གི། ཁོ་གཉིས་འབྲེལ་བ་ག་རེ། རོགས་པའི་འབྲེལ་བ་རེད། འོ་ན་ག་རེ་རེད། ཚུལ་མིན་གྱི་འབྲེལ་བ་རེད། དེ་རང་གི་ཚོད་དཔག་བྱེད་རྒྱུ་རེད། དངོས་སུ་མཐོང་བྱུང་། ངས་ཁོ་གཉིས་ཁ་པར་བརྒྱབ་པ་ངས་དངོས་སུ་གོ་བྱུང་། ཁ་པར་བརྒྱབ་པ་སྤྲང་ཆགས་རེད་པ། བུ་དང་བུ་མོ་རྒྱབ་ཀྱི་རེད་པ། ད་ལས་ཀའི་དོན་དག་ནས་ག་རེ་ནས་ཡོད་རེད་པ། གཙོ་བོ་ག་རེ་བཤད་ཀྱི་འདུག་འབྲེལ་བ་ག་རེ་རེད་འདུག་དེ་ང་གཉིས་ཁ་རྩོད་ཤོར་འོ་དེ་འདྲ་བྱས། ངས་འོ་དེ་འདྲ་ལབ་ཙང་དེ་བརྩེ་དུང་ཡོད་ཟེར་གི་ནི། བརྩེ་དུང་ཡོད་ཟེར་ན་ག་བ། བུ་མོ་དེ་ལ་དེ་དགའ་པོ་ཡོད་ཟེར་གི། ཁྱེད་རང་གི་ཅོ་གིས་ཁྱེད་རང་ལ་ཡ་བུ་མོ་དེ་དགའ་པོ་ཡོད་ཟེར་གྱི་ཡོད་རེད་པས། འོ་དེ་འདྲ་ཟེར་གི། དེ་བུ་མོ་གཉིས་མི་ཤོག་དགའ་པོ་བྱེད་མྱོང་མེད། གཅིག་ང་བྱས་དེ་ད་ལྟའི་ཁ་པར་རྒྱག་སའི་བུ་མོ་དེ་བྱས། འོ་དེ་གཉིས་མི་ཤོག་དགའ་པོ་བྱེད་མྱོང་མེད། དེ་འོ་འདྲ་བྱས། ད་དགའ་པོ་བྱེད་མྱོང་མེད་མ་རེད་ལ། ད་དུང་འདི་ལ་ཡག་ག་མ་ཐུག་ཙང་བྱས་པ་རེད་ལ། ཐུག་སོང་ན་མུ་མཐུད་དགའ་གི་རེད། ག་འདྲ་བྱས་ན་དགའ་ཡིན་ན་གི་ལ། དང་པོ་ག་འདྲས་ཐུག་པ་རེད་ཁྱེད་གཉིས། སི་ག་ལོ། ང་གཉིས་ད། ང་གཉིས་སོ་སོའི་ཕར་ཚུར་དེ་བྱས་ཚེ་ཐུག་རྒྱུ་རེད། ག་རེ་བལྟས་པ། ད་ངས་ཤེས་མ་སོང་གི་ལ། ལོ་ག་ཚོད་ཡིན་པ། ད་ལོ་38། ལོ་38་ག་འདྲས་སུ་ཡོང་པ། 20། སྔོན་མ་ང་གཉིས་སུ་འདྲའི་ཁ་ཐུག་ནས་ང་ལ་མི་ཤོག་གཞན་དག་འདྲའི་འབྲེལ་བ་དང་འདྲ་བཅས་ཅིག་མ་རེད། ད་ལོ་དེ་འོ་འདྲ་ཅིག་སྔོན་མ་འདས་ཟིན་པ་ཆགས་ཚར་ལ། མི་དང་བྱ་བ་ཐམས་ཅད་འགྱུར་འགྲོ་གི་རེད་ལ། ལགས་སོ། ཁྱེད་རང་སོ་སོ་ལ་འགྱུར་ཤེས་མ་གནང་བར་མཁྱེན་སོང་ངས། ལགས་སོ། ད་ང་ཚོ་བཟའ་ཚང་གཉིས་ཀྱི་བར་ལ་ཡ་རང་གི་ཁྱོ་གས་རང་ལ་ཡ། ང་བུ་མོ་འདི་དང་ཁ་པར་རྒྱག་གི་ཡོད། ཁྱོད་རས་ཉན་བསྡད་བྱས་ག་རེ་བྱེད་ག་ང་བུ་མོ་དེ་བརྩེ་དུང་ཡོད་ཟེར་གི་སྐད་ཆ་དེ་འདྲ་ཐོན་ཡོང་དུས་ཙམ་པ་ཁྱེད་རང་ཚོ་བྱས་ན། བསམ་བློ་བཏང་ན་ད། བརྩེ་དུང་མེད་ནའི་ལས་རྒྱུ་དག་དགོས་རེད་པ། གུས་ཞབས་དགོས་རེད་པ། བརྩོན་འགྲུས་དགོས་རེད་པ། རང་ལ་ག་རེ་རག་བྱུང་། ང་ཚོ་མ་ལྟ་ས་ལས་ཅིག་གཞན་པའི་ཐོག་ཅིག་བྱེད་མཁན་ནི་ཁོས་ལྐོག་ལྐོག་སུད་སུད་དཔེ་དེ་མ་ཚོར་བྱས་བྱས་ཅིག་ཧ་གོ་སོང་ན་སྤུ་གུ་རྐུ་མ་རྐུ་མཁན་ནང་བཞིན་དཔེ་དེ་ཅིག་ཕ་མ་མཐོང་དུས་ཅིག་མེད་པས་ཅིག་ཞེད་སྣང་དང་ངོ་ཚ་འདི་བྱེད་ཀྱི་རེད་ད། སྤུ་གུ་ཆུང་ཆུང་གིས་འདི་བྱེད་ཀྱི་རེད་ད། ཁོ་རང་ལོ་ག་ཚོད་རེད། ད་ལོ་ལོ་41། ལོ་41། ད་ད་དུང་ང་འདི་དང་འབྲེལ་བ་བྱས་པའི་ཁྱོད་རའི་ཁ་པར་ཉན་གྱིས་ད། ང་གཉིས་ཀྱི་ཁ་པར་རྒྱབ་ཡ། ཉན་པོ་རྒྱབ་ཀྱི། ང་འདི་བརྩེ་དུང་ཡོད་ད་འདུག་ཚུལ་ཁ་ཐུག་ལབ་དུས་ཙམ་པ། རང་གི་གནས་བབ་ག་འདྲ་ཞིག་འཁྱར་བསྡད་ཡོད་རེད་ད། ཕར་ཕྱོགས་ཀྱི་སེམས་ནང་ལ་མིག་ནང་ལ། དེ་ནས་ཁྱེད་གཉིས་ངོ་ཤེས་པ་ནས་བྱས་དང་པོ་ཡག་པོ་ཡོད་པ་ནས་བྱས་དེ་ནས་ག་ལེ་ག་ལེ་ཡག་པོ་མེད་པ་ཆགས་འགྲོ་དགོས་ཡ་ག་རེ་བྱས་པ་རེད། རང་གིས་ག་རེ་བྱས་པ། རང་ལ་སྐྱོན་ག་རེ་ཡོད། ང་ཕྱི་ལོགས་ལས་ཀ་འགྲོ་གི་ཡོད། ད་ངས་སྐྱོན་ད་ངས་ང་རང་སྐྱོན་ག་རེ། ཕྱི་ལོགས་ལས་ཀ་འགྲོ་གི་ཡོད་ཟེར་ན་ཁྱེད་གཉིས་དུས་རྒྱུན་ས་ཆ་གཅིག་ལ་ཡོད་མ་རེད་པས། ས་ཆ་ད་ས་ཆ་གཉིས་ལ་བསྡད་ཀྱི་ཡོད་རེད། ཅོ་ནང་ལ་བསྡད། ང་ཕྱི་ལ་ལས་ཀ་དེ་མ་བྱིན་ད་པ་ལས་ཀ་འགྲོ་གི་ཡོད། དུས་རྒྱུན་བསྡད་དགོས་མ་རེད། འོ་ན་དགོང་དག་ཞོགས་པ་ཕྱིན་དགོང་དག་ལོག་ཡོང་དགོས་རེད། དུས་རྒྱུན་བཙུགས་དེ་རང་ནང་བསྡད་ཀྱི་ཡོད་རེད་པས། འདི་ནས་2025ལོ་དེ་ལ་ཡ་ཟླ་བ་གཉིས་ཙམ་ཅིག་ཕྱི་ལ་ལས་ཀ་ཕྱིན་པ་རེད་དེ། འོ་དུ་ཐུག་ཤག་ལས་ཀ་འགྲོ་མཁན་ཁྱེད་རང་རེད་པས། ཅོ་ཟླ་བ་གཉིས་ཙམ་ཞིག་ལས་ཀ་ཕྱིན་སོང་ལོ་དེ། འོ་དུ་དུ་བུ་མོ་དེ་ཐུག་ཤག་ལས་ཀ་བཙུགས་དེ་ང་འགྲོ་གི་ཡོད། ད། ཁོ་རང་ནི་བུ་མོ་འདི་ལ་ཡ་བརྩེ་དུང་ཡོད་ཟེར་བས། རང་གིས་ག་རེ་ལབ་པ། ངས། དེ་འོ་འདྲ་ཁྱེད་གཉིས་འོ་འདྲ་འབྲེལ་བ་བྱེད་ཀྱི་ནི་སྤུ་གུ་སྙིང་རྗེ་གི་རེད་ལབ་པ། འདི་ང་ཚོ་ད་དུས་རྒྱུན་གྱི་སྤྱིའི་ཆ་གི་ནང་མ་ཡིན་ནའི་འདྲ། བཟའ་ཚང་ནང་གི་བུ་མོ་མང་ཆེ་གིས་འོ་སྐད་ཆ་འདི་ལབ་ཡོད། ད་སྤུ་གུ་ཡོད་ད་སྤུ་གུ་ལ་ངོ་ཚ་གི་མི་འདུག་གས། སྤུ་གུ་གདོང་ལྟ་གི་མིན་པས་ཅིག་བྱས་ཟེར། སྐད་ཆ་འདི་ཕན་གྱི་འདུག་གས། སྐད་ཆ་འདི་ཕན་གྱི་འདུག་གས། འདུག་སེ་ལབ་ན་བསྒྱུར་བཅོས་གཏོང་གི་འདུག་གས། དེ་དེ་ཤ་ཚུགས་གོ་ལོ་དེ་འདྲ་ཞིག་གིས་དེ་འབྲེལ་བ་བྱེད་ཀྱི་མེད། ཁྱིམ་ཚང་གོང་བསམ་དང་སྤུ་གུ་དང་དེ་ཚོ་བསམ་དང་བྱས་ཁྱིམ་ཚང་ཚུ་དེ་བྱེད་ཀྱི་ཡིན་ཟེར་གི། དེ་ནོར་བཅོས་བྱེད་ཀྱི་ཡིན་ཟེར་གི། འགྱུར་ལྡོག་གཏོང་གི་ཡིན་ཟེར་གི། དེ་ག་འདྲ་བྱེད་ན། ཁྱེད་རང་གི་སྐད་ཆ་བཤད་སྟངས་དང་དུས་རྒྱུན་ནས་འདི་འདྲས་ཟེར་བས། རེད་པས། རེད་ལ། ཨ་ཅག་མི་ཚ་དེ་ཡག་པོ་བྱེད་དགོས་རེད། ལྷག་བསམ་རྣམ་དག་བྱེད་དགོས་རེད། སེམས་པ་ཆུང་ཆུང་བྱེད་དགོས་རེད། ཡིན་ནའི་ལས། ཅིག་ངར་ས་ངར་ཐུབ་པ་གནང་དགོས་རེད། མཁྱེན་སོང་ངས། ངས་ད་ལྟ་མདུན་ནས་ཨ་ཅག་ཞིག་འདུག་ག་དེ་དེ་ལས་ལབ་སོང་ང་། ཁྱིམ་ཚང་ཟེར་མཁན་དེ་ལས་ཁུངས་དང་ཆ་རེད། ཁོ་ལ་འདི་ན་སྒྲིག་ལམ་དང་རྩ་དོན་དགོས་རེད། མཁྱེན་སོང་ངས། རང་གིས་འདི་འདྲས་བྱས་ན་ང་གཉིས་འདུག་འདུག་ཟེར་ད། འདི་འདྲས་བྱས་ན་འདི་ཡོང་གི་མ་རེད་ད། འདུག་ཟེར་རེད་ད། སྤུ་གུ་གདོང་ཐུག་སྤུ་གུ་གདོང་ཐུག་སྤུ་གུ་གདོང་ལ་ཁོ་བསམ་བློ་འཁོར་གི་ཡོད་མ་རེད་པས། མ་འཁོར་མ་རེད། སྣང་བ་བཏང་གི་ཡོད་མ་རེད་ད། རང་གི་འདོད་ཆགས་ཀྱི་མདུན་སླེབས་དུས་དེ་ཚོ་བསམ་བློ་འཁོར་གི་ཡོད་མ་རེད། ག་རེ། གལ་ཡོད་མ་རེད་དེ་ཚོ། མཁྱེན་སོང་ངས། བྱས་ཙང་ཁོ་རང་གིས་བྱས་པའི་ལས་ཀ་དེ་ལ་ཡ། བྱས་པའི་རྗེས་ཀྱི་ཁོ་གི་ག་རེ་ཟེར་རེད། མཇུག་འབྲས་ཟེར་ནའི་འདྲ། འདི་ག་རེ་ཡིན་པ་ཁོ་རང་ལ་ཧ་གོ་བཅུག་དགོས་རེད་ད། མཁྱེན་སོང་ངས། ག་རེ་ཟུར་ཟའི་དེ་ཁྱེད་རང་རེད་པས། མ་རེད། ཁྱེད་རང་ད་ལྟ་བར་དུ་འདི་འདྲའི་ཆགས་ཡ་རྒྱུ་མཚན་མཁྱེན་གྱི་ཡོད་པས། ཤེས་མ་སོང་། ཁྱེད་རང་ད་ལྟའི་ད་ག་རང་། བྱབ་ཆུང་ང་གླ་འདར། སོ་སོ་ཉི་མ་ནང་བཞིན་ཡིན་ནའི་ལས་དཔེ་དེ་རྐུ་མ་རྒྱབ་མཁན་འདུག་བསྟན་ཚེ་དཔེ་ཁབ་ཆེ་བསྡད་དགོས་ར། ཨ་ནི་དེ་ཡོང་དགོས་ར་ད། མཁྱེན་སོང་ངས། ང་ཚོ་སྤྱི་ཚོགས་དེ་ད་ག་ར་ད་དེང་སང་། ག་ཚོད་ཀྱི་ལའོ་ཧྲི་ཚ་དང་སྙིང་ཆུང་བྱས་ནས་དེ་ཚོ་ཚང་མ་འོར་ཉམས་བསྡད་གི་ད། མཁྱེན་སོང་ངས། མཁྱེན་སོང་ངས། སོ་སོར་བསྟན་རྒྱུ་ཨ་ཅག་སོ་སོ་བསྒྱུར་བཅོས་བཏང་ན། ལགས་སེ།